ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡ་དམིགས་བསལ་ཨ་ནི་བསྟན་སྲུང་དང་བླངས་དམག་གིས་དགྲ་བོ་རྒྱ་དམར་ལ་ཡ་འཐབ་འཛིང་ཇི་ལྟར་བྱས་པའི་སྐོར་གྱི་ལོ་རྒྱུས་དངོས་ལ་གཞི་བཅོལ་ཏེ་ཨ་ནི་མུ་འབྲེལ་སྒྲུང་གཏམ་གྱི་ལམ་ནས་རྣམ་པ་ཚོ་ལ་ངོ་སྤྲོད་གསལ་བོ་ཞིག་ཞུ་གི་ཡིན་ད། བརྙན་ཐུང་འདིའི་ནང་ལ་ཡ་སྤྱི་ལོ་1957་ལོ་ནས་བཟུང་ཨ་ནི་དཔའ་བོ་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་ཨ་ནི་བསྟན་སྲུང་དང་བླངས་དམག་གིས་དགྲ་བོ་རྒྱ་དམར་ལ་ཡ་འཐབ་འཛིང་གང་དང་གང་བྱས་ཡོད་པའི་སྐོར་དང་། མ་ཟད་ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་17་ཉིན་གྱི་ཨ་ནི་མཚན་མོར། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་ལ་ཆིབས་ཞལ་བསྒྱུར་སྐབས། རྒྱ་དམག་འགོག་སྲུང་ག་འདྲ་བྱས་པའི་སྐོར་སོགས་ཀྱི་ཨ་ནི་གནས་ཚུལ་རྣམས་རེ་རེ་བཞིན་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། བྱས་ཙང་ལོ་རྒྱུས་དངོས་རྣམས་ཨ་ནི་ར་འཕྲོད་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་སྟེ་རེ་བ་ཞུ་གི་ཡོད། ཨ་ནི་ཡག་པོ་བྱས་ནས་གསན་ཨ། བྱས་ཙང་བསྟན་སྲུང་དང་བླངས་དམག་ཟེར་དེ་ཐོག་མ་ག་འདྲས་བཙུགས་པའི་སྐོར་དེ་ཞུ་གི་ཡིན་ད། ཨ་ནི། ཕྱི་ལོ་1956་ལོ་ལ་ཡ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུའི་སྐོར་ལ། དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་ཨ་ནི་གཞུང་མང་གནད་ཡོད་མི་སྣ་མང་པོ་ཅིག་དང་བཀའ་བསྡུར་གནང་བར་མ་ཟད། ཨ་ནི་སྐབས་དེ་ལ་ཡ་མདོ་ཁམས་གཉིས་ཀྱི་གནས་སྟངས་ཧ་ཅང་ཛ་དྲག་ཅན་དུ་གྱུར་ཡོད་པ་ཚོ་ཨ་ནི་མཁྱེན་སྟབས། མ་འོངས་པར་རྒྱ་དམར་གྱི་དྲག་རྩུབ་དེ་དག་ལ་ཡང་གདོང་ལེན་ཆེད་དུ་དྲག་པོའི་སྒྲིག་འཛུགས་ཅིག་དངོས་གནས་ང་ཚོས་ད་གོ་སྒྲིག་བྱེད་དགོས་འདུག་བྱས་ནས་ཨ་ནི་བཀའ་བསྡུར་གཟབ་གཟབ་ནན་ནན་གནང་བར་ལྟ། སྐབས་དེར་བོད་གཞུང་བཀའ་ཤག་གིས་དབུས་པའི་གོང་འོག་ཚང་མས་བརྟན་བཞུགས་དང་ཆབས་ཅིག་གསེར་གྱི་ཁྲི་ཅིག་ཀྱང་ཨ་ནི་བཞེངས་ནས་འབུལ་ལམ་ཞུ་རྒྱུ་ལ་ཡང་བསམ་པ་གཅིག་མཐུན་བྱུང་བར་ལྟ། བྱས་ཙང་ཨ་ནི་གསེར་ཁྲི་བཞེངས་རྒྱུར་ཞལ་འདེབས་བསྡུ་རྒྱུ་སོགས་ཀྱི་ཨ་ནི་འགན་གཙོ་བོ་དེ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་། ཨ་ནི་ཕྱག་རོགས་ལ་ཡ་འབྲས་སྤུངས་ཕ་ར་སྤྱི་སོ། ས་འདུ་འགྱུར་མེད། ཁོང་རྣམ་པས་འགན་བཞེས་ནས་ཨ་ནི་ཞལ་འདེབས་འབོད་སྐུལ་ཞུས་པ་ལ་བརྟེན་ནས་ཨ་ནི་གདན་ས་གསུམ་གྱིས་གཙོས་པའི་ཨ་ནི་ཆོལ་གསུམ་མི་མང་རྣམས་ནས་ཨ་ནི་ཞལ་འདེབས་ཧ་ཅང་རྒྱ་ཆེན་པོ་འབུལ་ལམ་ཞུས་པར་ལྟ། དེའི་རྗེས་ལ་ཡ་ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་ཕྲ་རྒྱན་སྣ་ཚོགས་དང་གསེར་སྲང་3164་ཅན་གྱི་ཨ་ནི་བཞུགས་ཁྲི། གསེར་གྱི་རྡོ་རྗེ་སྲང་133་ཅན། ཕ་ལམ་དང་གཡུ་ཕྲས་བརྒྱན་པ། གསེར་གྱི་གསོལ་ལྕོག་སྲང་203་ཅན་ཞིག་གཞན་ཡང་གསེར་དངུལ་ལས་གྲུབ་པའི་ཨ་ནི་མཆོད་ཀོང་དང་། མཆོད་སྡིངས་སོགས་ལེགས་པར་གསར་སྐྲུན་ཞུས་ཏེ་ཨ་ནི་1957་ཟླ་བ་7་པའི་ཚེས་4་གཟའ་སྐར་འཕྲོད་སྦྱོར་ཤིན་ཏུ་དགེ་བའི་ཉིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་གསེར་ཁྲི་སོགས་བརྟན་བཞུགས་བསྟར་འབུལ་གྱི་ཨ་ནི་རྟེན་འབྲེལ་མཛད་དོན་རྒྱ་ཆེན་པོ་ཅིག་འདུག་བྱས་ནས་ཞུས་གནང་འདུག་ད། ཕྱི་ལོ་1957་ལོར་བོད་ཤར་ཕྱོགས་སུ་ཨ་ནི་རྒྱ་དམར་གྱི་འཐབ་འཁྲུག་ཛ་དྲག་ཆེ་རུ་ཆེ་རུ་ཕྱིན་རྗེས་ཨ་ནི་སེར་སྐྱ་མི་མང་ནས་རང་སྲོག་བློས་བཏང་གིས་ཤ་ཁྲག་གི་འགྲོ་གྲོན་བཏང་སྟེ་དགྲ་བོ་རྒྱ་དམར་ལ་ཡ་བཙན་རྒོལ་བར་ལ་ཡ་ངོ་རྒོལ་དང་དམག་འཁྲུག་རྒྱག་བཞིན་པའི་གནས་ཚུལ་དེ་ཚོ་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གསན་པའི་རྗེས་ལ། ད་ད་ག་སེ་ང་ཚོ་བསྡད་ན་འགྲིག་གི་མི་འདུག་ད་བློས་བཟོད་ཀྱི་མི་འདུག་བྱས་ནས་ཨ་ནི་མདོ་ཁམས་ཁུལ་གྱི་སྐབས་དེར་ཨ་ནི་ལྷ་སར་ཡོད་པའི་མདོ་ཁམས་ཁུལ་གྱི་ཚོང་པ་ཆེ་ཁག་དང་། ད་ག་ནང་བཞིན་གཞུང་གི་དཔོན་པོ་གནད་ཡོད་མི་སྣ། སེར་སྐྱ་མི་མང་ཕན་ཚུན་ཨ་ནི་གྲོས་མོལ་བཀའ་བསྡུར་མང་པོ་གནང་བྱས་ད་ང་ཚོས་ཐབས་ཤེས་ཅིག་སྟོན་དགོས་འདུག་བྱས་ནས་ལན་མང་བཀའ་བསྡུར་གནང་བར་ད། མཐའ་མ་སྤྱི་ལོ་1958་ལོའི་ཟླ་བ་4་པའི་ཚེས་22་ཉིན་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་ཨ་ནི་མདོ་ཁམས་གཉིས་ཀྱི་གནད་ཡོད་མི་སྣ་ཁག་ཅིག་ཨ་ནི་རྒྱལ་ས་ལྷ་སའི་རྒྱལ་བུམ་སྒང་དུ་རྣམ་རྒྱལ་རའི་ཁང་ཁུང་ཅིག་ལ་ཡ་སྔ་ལོ་གསེར་ཁྲི་བཞེངས་པའི་དངུལ་ལྷག་མ་ཨ་ནི་མཆོད་འབུལ་དང་ཞབས་རིམ་སྒྲུབ་ཕྱོགས་སྤྱི་དང་ཨ་ནི་བྱེ་བྲག་ཏུ་བོད་ནང་གི་ཛ་དྲག་གི་གནས་བབ་ལ་ཨ་ནི་ཚང་མས་མ་གྲོས་བསམ་པ་གཅིག་མཐུན་གྱི་ཨ་ནི་གྲོས་བསྡུར་ཞིག་བྱུང་བར་གདའ། དེའི་རྗེས་མདོ་སྟོད་སྨད་ནང་ཨ་ནི་རྒྱ་མི་ལ་ཡང་འཐབ་འཛིང་བྱེད་བཞིན་པའི་བསྟན་སྲུང་དང་དམག་ཁག་དང་འབྲེལ་བ་གནང་ཡག་གི་ཆེད་དུ་ཨ་ནི་ལྷ་སར་ཆུ་བཞི་སྒང་དྲུག་ཅེས་པའི་དྲག་པོའི་སྒྲིག་འཛུགས་ཤིག་འཛུགས་རྒྱུའི་འཆར་གཞི་ཡོད་པ་དང་། ཨ་ནི་ལྷ་ས་ནས་ལྷོ་ཁ་ལ་ཡར་ཕར་ཐོན་གནང་རྒྱུའི་དྲག་པོའི་དམག་གི་རྟེན་གཞི་ཅིག་འཛུགས་གཏན་འཁེལ་བ་དང་དུས་མཚུངས་བོད་ཀྱི་ས་ཁུལ་དང་ཕྱི་རྒྱལ་དུ་ཡོད་པའི་ཨ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ལ་ཡང་འབྲེལ་བ་གནང་རྒྱུ་དང་མ་ཟད་ཨ་ནི་ མི་རྗེ་སྲིད་ཟུར་ཀླུ་ཁང་པ་སོགས་གནད་ཡོད་མི་སྣ་ཁག་ལ་ཡང་གསང་བའི་ཐོག་ནས་འབྲེལ་མཐུད་གནང་བ་རེད་ད། སྐབས་དེར་རྒྱ་གར་དུ་བཞུགས་པའི་རང་རིགས་རྣམས་ལ་ཡང་ཨ་རིའི་གསང་བའི་ལས་ཁུངས་ཀྱིས་ཨ་ནི་དམིགས་བསལ་གྱི་སློབ་སྦྱོང་སྤྲད་པའི་ཁོངས་ནས་ཨ་ནི་ལི་ཐང་ཨ་ཐར་ནོར་བུ་དང་། ད་ག་ནང་བཞིན་ག་ཟུར་ཚང་བློ་ཚེ་གཉིས་ཀྱིས་ཨ་ནི་འཆར་གཞི་དང་ལྡན་པའི་ཐོག་ནས་ཨ་ནི་ལྷོ་ཁ་ཁུལ་དུ་གནམ་ཐོག་ནས་མར་ཕབ་གནང་སྟེ་ཨ་ནི་རིམ་པས་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་ད་ག་ནང་བཞིན་གྱི་ཨ་ནི་ཕ་ལྷ་མགྲོན་གཉེར་ཆེན་མོ་མཆོག་ཡང་ཡང་མཇལ་ཏེ་ཨ་ནི་གྲོས་བསྡུར་གནང་བ་མ་ཟད། མ་འོངས་པར་གང་ཅིའི་ཐད་ནས་ཨ་ནི་ལས་དོན་བྱེད་ཕྱོགས་སྐོར་ལ་རེ་བ་ཧ་ཅང་ཆེ་བ་ནས་དེ་བས་ཆེ་རུ་ཕྱིན་པ་རེད་ད། དེའི་རྗེས་སུ་ཨ་ནི་ལྷ་ས་ཁུལ་དུ་མཚོ་སྔོན་དང་རྒྱ་ནག་ནས་བྲོས་བྱོལ་ལ་ཡོང་བའི་རྒྱ་རིགས་མི་གྲངས་1500་ཙམ་ཡོད་པ་དེ་དག་ཚང་མ་རྒྱ་མིས་འཛིན་བཟུང་བྱས་ནས་ཨ་ནི་བོད་ནས་རྒྱ་ནག་ལ་ཕར་ཕྱིར་ཁྲིད་བྱས། ད་དུང་ཨ་ནི་རྒྱ་མི་ཚོས་གསལ་བསྒྲགས་ག་རེ་བྱས་པ་རེད་ཟེར་ན། ཁམས་པ་དང་ཨ་མདོ་བ་རྣམས་ཀྱང་སོ་སོའི་ཕ་ཡུལ་ལ་ཕྱིར་ལོག་འགྲོ་དགོས་རེད་ད་ཟེར་ནས་དྲིལ་བསྒྲགས་ཤུགས་ཆེ་བྱས་པ་རེད་ད། ཨ་ནི་ལྷ་སར་གཏན་སྡོད་བྱེད་བཞིན་པའི་ཨ་ནི་ཁམས་པ་དང་ཨ་མདོ་བ་རྣམས་རང་ཉིད་ཀྱི་ཨ་ནི་འདྲ་པར་གཉིས་རེ་འཁྱེར་ཤོག་ང་ཚོས་ཁྱེད་རང་ཚོ་ལ་ཨ་ནི་ལག་འཁྱེར་སྤྲད་ཀྱི་ཡིན་ཟེར་ནས་ཁྱབ་བསྒྲགས་ཤུགས་ཆེ་སྤེལ་བ་རེད་ད། བྱས་ཙང་སྐབས་དེར་ལྷ་ས་ལ་ཡང་བོད་གཞུང་མང་གཉིས་ཀ་ལ་ཨ་ནི་དཀའ་ངལ་དང་ཉེན་ཁ་ཆེན་པོའི་གནས་སུ་གྱར་བའི་སྐབས་དེ་ལ་ཡང་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་ཨ་ནི་ཁམས་རིགས་ཚོང་པ་གནད་ཡོད་མི་སྣ་མང་པོ་ཞིག་གསང་བའི་ཐོག་ནས་ཨ་ནི་སོ་སོའི་མཆོད་ཁང་ནང་ལ་སྐད་བཏང་གནང་སྟེ། བསྟན་སྲུང་དང་བླངས་དམག་ཟེར་ཏེ་ད་གསར་འཛུགས་གནང་སྟེ་བསྟན་པའི་གཤེད་མ་ཨ་ནི་རྒྱ་དམར་བཙན་འཛུལ་བ་ལ་ཞི་རྒོལ་མཐའ་གཅིག་ཏུ་བྱ་རྒྱུ་ཡིན་བྱས་ནས་ཁོ་རང་ཚོས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཨ་ནི་མཐོང་གྲོལ་རིན་པོ་ཆེ་ལྐོག་ལ་བཞག་ལྕེའི་ཐོག་ལ་ཡ་བདུད་རྩི་བླུགས་ཏེ་སྲུང་མ་དམར་ནག་གཉིས་དཔང་འཛུགས་ཀྱིས་ཨ་ནི་དགྲ་བོ་རྒྱ་དམར་ལ་ཡ་འཐབ་འཛིང་བྱེད་རྒྱུའི་ཨ་ནི་མནའ་གན་དམ་བཅའ་ཆེན་པོ་བཞག་གནང་བ་དང་། སྐབས་དེ་ལ་ཡ་རྒྱ་མིས་ག་ས་ག་ལ་ཡ་འཛིང་རགས་གསར་པ་བཟོས་ཏེ་དྲག་རྩལ་སྦྱོང་བརྡར་བྱས། ཨ་ནི་བོད་མིས་རྒྱ་མི་ཁོ་རང་ཚོའི་བཀོད་ཇུས་ལ་དང་ལེན་མ་བྱས་ན་ཨ་ནི་དྲག་གནོན་བྱ་རྒྱུ་ཡིན་མདོག་མདོག་བྱས་ནས་མངོན་རྟགས་གསལ་པོ་བསྟན་པ་རེད་ད། ལྷ་སའི་ནང་ཨ་ནི་ཉི་མ་རེ་རེ་བཞིན་དམ་དྲག་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ད། དུས་ཟིང་ཅིག་ད་ག་དུས་ཡོང་ད་ཧ་གོ་ཡ་མེད་པའི་གནས་སྟངས་ཛ་དྲག་དེ་འདྲའི་ནང་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་ཡང་ཉེན་ཁ་ཞེ་པོ་ཡོད་པར་བརྟེན་ནས་ཨ་ནི་ཁོ་ཚོ་དོན་ཁ་བདེ་ལྷོད་མ་བཟོད་པ་བྱས་བྱས་ད། རྦད་དེ་གསང་བའི་ཐོག་ནས་ཨ་ནི་བསྟན་སྲུང་དང་དམག་གསར་འཛུགས་བྱེད་ཕྱོགས་དང་འབྲེལ་བའི་སྐོར་ལ་ཨ་ནི་གཟེངས་རྟགས་ཞུ་གར་ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཡང་གསང་བའི་ཐོག་ནས་བཅར་བ་རེད་ད། ལྷ་ས་གཙུག་ལག་ཁང་དུ་བཞུགས་སུ་གསོལ་བའི་ཨ་ནི་འཕགས་མཆོག་སྤྱན་རས་གཟིགས་རང་བྱུང་ལྔ་ལྡན་ཕྱག་སྟོང་སྤྱན་སྟོང་གི་སྐུ་མདུན་དུ་ཨ་ནི་གཟེངས་རྟགས་ཅིག་ཕུལ། གཞན་ཡང་ལྷ་དང་བླ་མ་ཁག་ལ་ཡང་ཐུགས་དམ་ཡོད་པ་ཚང་མ་ལ་ཡང་ད་རྩེ་གཅིག་ཏུ་ལྷོ་ཁའི་ཕྱོགས་སུ་ཐོན་རྒྱུ་ལ་ཡང་ཚང་མ་ཐུགས་དམ་ད་ག་རང་བབས་གནང་བ་རེད་ད། བྱས་ཙང་སྐབས་དེར་ཁོང་རྣམ་པས་ཨ་ནི། བྱས་ཙང་ཁོང་ཚོ་ལྷོ་ཁ་ལ་འབྱོར་བ་དང་ཨ་ནི་བསྟན་སྲུང་དང་བླངས་དམག་དངོས་སུ་དབུ་བརྙེས་པའི་གསལ་བསྒྲགས་གནང་རྒྱུ་ལ་ཡང་གནད་ཡོད་མི་སྣ་ཚང་མ་མོས་མཐུན་གཅིག་མཐུན་བྱུང་གནང་བ་རེད་ད། སྐབས་དེར་ཨ་ནི་རྒྱལ་ས་ལྷ་སའི་ཉེ་འདབས་སུ་ཡོད་པའི་རྒྱ་མིའི་དམག་སྒར་མེ་སྒྱོགས་དམག་སྒར་ཞིག་ཡོད་པ་དེ་གི་ཨ་ནི་དམག་དཔོན་རྒྱ་མིའི་མིང་ལ་ཡང་ཅང་གོ་ཐིང་ཟེར་བ་དང་ཨ་ནི་རྗེས་སུ་བོད་པའི་མིང་ཅིག་ཁོ་རང་ལ་རྒྱ་བློ་བཟང་བཀྲ་ཤིས་ཟེར་གྱི་ཡོད་རེད་ད། འོ་དེ་ཨ་ནི་ཚུར་ང་ཚོ་བོད་པ་ལ་ཡང་མགོ་བཏགས་བྱས་ད་མེ་མདའ་རིང་ཐུང་གཉིས་ཁྱེར་བོད་གཞུང་གི་ཨ་ནི་ཁ་ཐང་གྲྭ་བཞི་དམག་སྒར་ལ་ཡང་མགོ་བཏགས་ཞུས་པ་རེད་ད་ཁོ་རང་། སྐབས་དེར་གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ཀྱིས་ཨ་ནི་འགན་འཁུར་བའི་ཐོག་ནས་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་ལ་རྩིས་གནང་བྱས། ད་ཁོ་པ་ཡ་ལྷོ་ཁ་ཕྱོགས་ལ་ཁྲིད་ན་ཡག་གི་རེད་བྱས་ནས་ཕར་ལྷོ་ཁ་ཕྱོགས་ལ་གཏོང་གནང་བ་རེད་ད། ཨ་ནི་ཁོ་རང་ལ་ཡ་བོད་པའི་ཆས་གོས་ཅིག་སྤྲད་བྱས་ཨ་ནི་ལྷོ་ཁའི་ཨ་ནི་བསྟན་སྲུང་དང་བླངས་དམག་ཡོད་ས་ལ་ཡ་ཁོ་རང་མཉམ་དུ་ཁྲིད་ཕྱིན་པ་རེད་ད། དེ་ནས་ཨ་ནི་སྤྱི་ལོ་1958་ཟླ་བ་6་པའི་ཚེས་16་ཉིན། ལྷོ་ཁའི་ཁུལ་སུ་ཡོད་པའི་བསྟན་སྲུང་དང་བླངས་དམག་གི་ཨ་ནི་འགོ་དམངས་ཡོངས་རྫོགས་ཨ་ནི་ལྕགས་རྩ་གྲི་གུ་ཐང་དུ་འཛོམས་རྒྱུའི་དུས་ཚོད་གཏན་འཁེལ་ཟིན་པ་ནང་བཞིན་ཕ་གིར་འབྱོར་ཡོད་རེད་ད། ད་ག་ནང་བཞིན་གྱི་ཨ་ནི་ལྷོ་ཁ་ཁུལ་དུ་ཡོད་པའི་ཨ་ལོ་ཟླ་བ་ཅན་གྱི་ཨ་ནི་དམག་གྲངས་900་ཙམ་ཡོད་པ་དང་། ད་ག་ནང་བཞིན་ལྷ་ས་ནས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གི་ལྷན་དུ་བཅར་བའི་ཨ་ནི་རྟ་དམག་100་སྐོར་ཅིག་ཡོད་པ། འོ་ད་དེ་ཚོ་རྟ་དམག་ཚང་མ་རྟ་དམག་རུ་བཞི་བསྒྲིགས་ཏེ་ཨ་ནི་བསྟན་སྲུང་དང་བླངས་དམག་གི་དམག་དར་བསྒྲེངས་ནས་ཨ་ནི་ས་གནས་དེ་ལ་ཡང་དངོས་སུ་བསྟན་སྲུང་དང་བླངས་དམག་དབུ་འཛུགས་གནང་བ་དང་། མཛད་སྒོའི་ཐོག་ལ་ཡང་ས་གནས་དེའི་རྫོང་དཔོན་དང་དགོན་སྡེ་ཁག་གི་ཕྱག་མཛོད་ལ་སོགས་པ་ཡང་ཕེབས་ཏེ་ཨ་ནི་རྟེན་འབྲེལ་ཞུས་ཡོད་རེད་ད། དེ་ནས་ཁོང་ཚོས་ཨ་ནི་རིམ་པས་དམག་སྤྱི་ཁང་དུ་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་ཨ་མདོ་སྦྱིན་པ་རྒྱ་མཚོ་མཆོག་གཉིས་ལ་ཡང་ཕྱག་རོགས་ཁག་བཞི་བསྐོ་བཞག་གནང་བར། ཨ་ནི་ཤོག་ཁག་སོ་སོའི་གཙོ་འཛིན་བསྐོ་བཞག་གནང་བ། དེའི་སྐབས་གོ་ལག་ཧ་ཅང་ཉུང་ཉུང་ལས་མེད་པར་སོང་། ཨ་ནི་བོད་གཞུང་ལ་རོགས་སྐྱོར་གནང་རོགས་གནང་ལན་མང་ཞུས་ཀྱང་ཨ་ནི་བོད་གཞུང་ནས་ཐད་ཀར་གནང་ཐབས་རྩ་བ་ནས་ཡོད་མ་རེད་ད། བྱས་ཙང་ཕྱི་ཚུལ་ནས་ཨ་ནི་གནང་ཐབས་མེད་པའི་བཀའ་ཕེབས་ཀྱང་ཨ་ནི་ནང་དོན་དུ་ཨ་ནི་ཤངས་དགའ་ལྡན་ཆོས་འཁོར་གྱི་དགོན་པའི་མཛོད་ཁང་ནང་ལ་ཡང་གོ་ལག་ཇི་ཡོད་འཕྲོག་ལེན་གྱི་ཚུལ་དུ་ལེན་པར་བསྐྱོད་ན་འཐུས་བྱས་ནས་ནང་མོལ་ཨ་ནི་བཀའ་འཁྲོལ་ཐོབ་གནང་ཡོད་རེད་ད། བཀའ་འཁྲོལ་དེ་ཐོབ་ཙང་ཨ་ནི་ལམ་སང་རྟ་དམག་750་སྐོར་ཞིག་ཨ་ནི་གསང་བའི་ཐོག་ནས་ལྷོ་ཁ་ནས་ཨ་ནི་ཤངས་དགའ་ལྡན་ཆོས་འཁོར་དགོན་ཕྱོགས་ལ་ཡང་ཐོན་བྱས་ཕྱིན་པ་རེད་ད། སྐབས་དེར་ཁོང་ཚོའི་མཉམ་དུ་ཡང་དེ་སྔོན་ལྷ་སར་ཡོད་པའི་རྒྱ་མིའི་དམག་སྤྱི་ཁང་གི་ཕོ་ཁང་གི་ལས་བྱེད་རྒྱ་དམག་ལྡིང་དཔོན་བོད་པའི་མིང་ལ་ཡང་བསྟན་པ་དར་རྒྱས་འོ་ཟེར་བ་དེ་ཨ་ནི་དང་བླངས་དམག་སྒར་དུ་བྲོས་བྱོལ་ལ་ཡོང་བྱས་ཁོ་ཚོ་ལ་གོ་བརྡ་ཞུས་པ་དེ་ཡང་ཁོ་ཚོའི་མཉམ་དུ་ཁྲིད་གནང་ཡོད་ད། སྐབས་དེར་ཁོང་ཚོ་ཨ་ནི་ཆུ་ཤུལ་ཁུལ་དུ་འབྱོར་སྐབས་ཨ་ནི་རྒྱ་མིའི་དམག་མིས་གོ་བརྡ་ཞུས་པ་དེ་ཨ་ནི་ལམ་ཁའི་འོག་ལ་ཡང་ཆབ་གསང་གཏོང་ག་འགྲོ་གི་ཡིན་ཟེར་བྱས་འགྲོ་བ་བྱས། ཨ་ནི་ག་ལེ་ལེ་བྲོས་ཏེ་ལྷ་ས་ཕྱོགས་ལ་གསང་བའི་སྒང་ནས་བྲོས་ཕྱིན་པ་རེད་ད། བྱས་ཙང་ཁོ་པ་དེ་འདྲ་བྱས་ནས་ཤོར་ལ་བརྟེན་ནས་ཨ་ནི་ཁོ་རྒྱ་མིའི་དམག་སྒར་ལ་ཡང་ཤར་བསྐྱོད་བྱས་ཏེ་ཨ་ནི་བསྟན་སྲུང་དང་བླངས་དམག་ཤངས་དགའ་ལྡན་ཆོས་འཁོར་དགོན་ཡོད་ས་ལ་ཡང་ཡོང་གི་འདུག་ཅེས་བྱས་ནས་གསང་བའི་གནས་ཚུལ་དེ་རྒྱ་མིའི་དམག་མི་ལ་ཡང་ཁོས་སྐྱེལ་བ་ལྟར། ད་ག་ནང་བཞིན་ཨ་ནི་ཆུ་ཤུལ་ཁུལ་ལ་ཡོད་པའི་རྒྱ་དམག་དེ་ཚོས་ཨ་ནི་གསང་འཕྲིན་བཏང་བྱས། ད་བསྟན་སྲུང་དང་བླངས་དམག་ཕྱོགས་དེ་ལ་ཡོང་གི་འདུག་ཟེར་ནས་གསང་བའི་གནས་ཚུལ་སྤྲད་པ་དེ་གཉིས་གཉིས་ཆ་གཅིག་མཐུན་བྱུང་དུས་ཨ་ནི་རྒྱ་དམག་ཕོན་ཆེན་པོ་ཞེ་པོ་ཅིག་ལམ་སེང་ཁོ་ཚོས་རྒྱ་དམག་ཕོན་ཆེན་དེ་འདྲ་ཅིག་ཨ་ནི་སྙེ་མོ་རྡོ་དཀར་སུམ་མདོ་ཟེར་ས་དེ་ལ་ཡ་བསྟན་སྲུང་དང་བླངས་དམག་ལ་འཇབ་རྒོལ་བྱེད་ག་བཏང་བྱས་ཡ་གི་སྒུག་བསྡད་ཡོད་རེད་ད། ད་ག་ནང་བཞིན་རྒྱ་དམག་དེ་ཚོས་ཨ་ནི་ས་ཁུལ་དེའི་ཨ་ནི་རི་ལུང་ཚང་མ་ལ་ཡ་མཐའ་བསྐོར་ནས་འཛིང་རགས་མང་པོ་བཟོས་ཏེ་ཨ་ནི་བསྟན་སྲུང་དང་བླངས་དམག་ལ་ཡ་འཇབ་རྒོལ་བྱེད་ཀྱི་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་རེད་ད། སྐབས་དེར་བསྟན་སྲུང་དང་བླངས་དམག་གི་ཨ་ནི་རྟ་དམག་150་ཐམ་པ་ཅིག་སྔོན་ལ་སོ་ལྟ་བྱེད་ག་ཕེབས་བྱས། ཨ་ནི་ལམ་ཁ་གཡས་གཡོན་དང་རྒྱ་མི་ཡོད་མེད་ལྟ་གི་ལྟ་གི་ལ་ཕེབས་པ་རེད་ད། དེ་འདྲའི་སྐབས་ལ་ཨ་ནི་བོད་པ་ཨ་ཅག་ལགས་གཉིས་ཐུག་བྱས་ཨ་ནི་བུད་མེད་དེ་གཉིས་ཀྱིས་ཨ་ནི་ད་རྒྱ་མི་ཕོན་ཆེན་པོ་ཅིག་མ་ནས་ཡང་ཡོང་གི་འདུག་ད་བྱས་ནས་བཤད་པ་རེད་ད། ཡིན་ན་ཁོ་ཚོས་བུད་མེད་གཉིས་ལ་ཡིད་ཆེས་དེ་ཙམ་མ་བྱས་བྱས་ཨ་ནི་མདུན་ལ་ཡ་མུ་མཐུད་ནས་ཤར་བསྐྱོད་བྱས་པ་རེད་ད། དེ་ནས་མུ་མཐུད་ཡར་ཡར་འགྲོ་དུས་ཡང་སྐྱེས་པ་གཉིས་ཐུག་པ་རེད་ད། སྐྱེས་པ་ཟེར་ན་ཁྱོ་ག་གཉིས། བོད་པ་ཁྱོ་ག་གཉིས། ཨ་ནི་ཁོ་གཉིས་ལ་སྐད་ཆ་དྲིས་དུས་ཁོ་གཉིས་ཀྱིས་ཨ་ནི་རྒྱ་དམག་རྩ་བ་ཉིད་ནས་མི་འདུག་ང་ཚོས་རྩ་བ་ནས་མཐོང་མ་བྱུང་། རྩ་བ་ནས་མི་འདུག་ང་ཚོས་མནའ་སྐྱེལ་ཆོག་རྩ་བ་ཉིད་ནས་མཐོང་ཡ་མི་འདུག་ཟེར་ནས་ལབ་པ་རེད་ད། བྱས་ཙང་བསྟན་སྲུང་དང་བླངས་དམག་གི་ཨ་ནི་སོ་ལྟ་བྱེད་མཁན་ཚོས་ཁོ་གཉིས་ལ་ཡིད་ཆེས་བྱས་བྱས་ཨ་ནི་མུ་མཐུད་ཡར་མདུན་ལ་བསྐྱོད་པ་རེད་ད། ཁོང་ཚོ་ཡར་གང་འཚམ་སླེབས་རྗེས་ཨ་ནི་རྒྱ་དམག་གིས་ད་ཕྱོགས་བཞི་ནས་བསྐོར་བྱས་མེ་མདའ་ཏག་ཏག་ཏག་བརྒྱབ་པ་མ་ཟད་ཨ་ནི་མེ་སྒྱོགས་ཡང་རྒྱག་གི་ཡོད་པ་རེད་ད། དེ་ཉིན་གྱི་སྔ་དྲོ་ཆུ་ཚོད་10་པ་ཙམ་ནས་ཨ་ནི་ཉི་མ་གསུམ་རིང་གང་ལ་ཉིན་མཚན་ལྟོས་མེད་ཁོ་ཚོ་འཛིང་བྱས་ད་མེ་མདའ་སྐོར་རྒྱག་རེས་བྱས་བྱས་ཡ་རྒྱ་དམག་ཡང་ཏག་ཏག་ཏག་དམག་འཐབ་ཧ་ཅང་ཤུགས་ཆེན་པོ་ཅིག་རྒྱག་དགོས་བྱུང་བ་རེད་ད། བྱས་ཙང་སྐབས་དེའི་དམག་འཐབ་ནང་ལ་ཡ་བསྟན་སྲུང་དང་བླངས་དམག་མི་ཁྱོན་བསྡོམས་48་ཀྱི་སྲོག་ཤོར་ད། རྒྱ་མིའི་དམག་མི་ཨ་ནི་200་ལྷག་ཙམ་བསད་ཐུབ་པ་དང་གོ་མཚོན་མང་པོ་ཞེ་པོ་ཅིག་ཚུར་འཕྲོག་ཐུབ་པ་རེད་ད། ཕྱི་ཉིན་མཚན་མོའི་ཆུ་ཚོད་12་ཙམ་ལ་ཨ་ནི་བསྟན་སྲུང་དང་བླངས་དམག་གི་དཔུང་དམག་ཚང་མ་ས་ཆ་དེར་མཉམ་འཛོམས་བྱུང་བ་རེད་ད། མཉམ་འཛོམས་བྱུང་བྱས་ཨ་ནི་སྙེ་མོ་བརྒྱུད་ཨ་ནི་ཤར་བསྐྱོད་བྱས་པ་རེད་ད། དེ་ནས་བོད་ཟླ་7་པའི་ཚེས་17་ཉིན་རྣམ་གླིང་རྫོང་ཁོངས་ཀྱི་ཨ་ནི་ཤངས་དགའ་ལྡན་ཆོས་འཁོར་དགོན་དུ་ཨ་ནི་ཁོ་ཚོ་ཚང་མ་འབྱོར་བྱས་ཨ་ནི་དགོན་པའི་ལས་སྣེ་དང་ཕན་ཚུན་ལབ་གླེང་ཆེ་ཙམ་གནང་དགོས་བྱུང་ཡང་མཐའ་མ་ཨ་ནི་དགོན་པ་འདིའི་ནང་ལ་ཡ་བོད་གཞུང་གི་ཨ་ནི་གོ་ལག་ག་ཚོད་ཡོད་པ་ཚང་མ་ཁོ་ཚོ་ལ་རྩིས་སྤྲད། ཁོ་རང་ཚོ་ཕན་ཚུན་ཨ་ནི་ནང་མོལ་ཡག་པོ་ཞེ་པོ་བྱུང་བ་རེད་ད། དེའི་རྗེས་ལ་ཡ་ཨ་ནི་ལྷོ་ཁ་ཁུལ་དུ་ཡོད་པའི་དང་བླངས་དམག་གི་འགོ་ཁྲིད་རྣམས་དང་གློག་འཕྲིན་ལས་བྱེད་རྣམས་ཨ་ནི་གྲོས་བསྡུར་བྱས་ཏེ། སྐབས་དེར་མཚོ་སྣ་ཁུལ་དུ་གནམ་གཤིས་ནི་ཧ་ཅང་གྲང་ངར་ཆེ་བ་དང་། བྱས་ཙང་རྟ་དྲེལ་རྣམས་ལ་ཡ་རྩྭ་ཁ་ཞན་པ། འོ་དེ་འདྲའི་གནས་ཚུལ་ལ་བརྟེན་ནས་ཨ་ནི། ད་ལྟ་ཁོ་རང་ཚོ་བཞུགས་སའི་ས་ཆ་འདི་ནས་ལྷ་རྒྱ་རི་ས་གནས་སུ་གནས་སྤོ་བྱེད་ཡས་གཏན་འཁེལ་གནང་བ་རེད་ད། དེ་འདྲ་གནང་བྱས་ཨ་ནི་ཕྱི་ཟླ་7་པའི་ནང་ལ་ཡ། མཚོ་སྣ་ནས་ཐོན་བྱས་ཨ་ནི་ཤོ་པོ་ཟེར་བའི་ས་གནས་སུ་འབྱོར་མཚམས་སུ་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ནས་གློག་འཕྲིན་ཞིག་འབྱོར་བ་རེད་ད། གློག་འཕྲིན་དེའི་ནང་ལ་ཡང་ག་རེ་འཁོད་ཡོད་པ་རེད་ཟེར་ན། གྲི་གུ་ཐང་དུ་གནམ་ཐོག་ནས་ཨ་ནི་གོ་མཚོན་གཡུག་རྒྱུ་དང་། རྟ་དྲེལ་ཁག་40་ཙམ་གྲ་སྒྲིག་བྱས་ཏེ་ཁྱེད་ཚོས་ཨ་ནི་གྲི་གུ་ཐང་དུ་མཚན་མོའི་དུས་སུ་ཨ་ནི་གོ་མཚོན་མར་གཡུག་རྒྱུ་དེ་ཚོ་ལེན་ག་ཤོག་བསྡུ་གསོག་རྒྱག་བྱས་ནས་གློག་འཕྲིན་ནང་ལ་བྲིས་ཡོད་རེད་ད། བྱས་ཙང་ འབྲེལ་ཡོད་གློག་འཕྲིན་ལས་བྱེད་ཁོ་ན་ཚོས་གསུང་ཡ་ལ་བྱས་ན། བསྟན་སྲུང་དང་བླངས་དམག་གྲངས་50་ཐམ་པ་དེའི་མཚན་མོ་ཕྱིན་བྱས་ཨ་ནི་གནམ་ཐོག་ནས་ཉེས་རྡུང་ཁག་དགུ་གཡུགས་པའི་ནང་གི་ཨ་ནི་རྫས་མདེལ་དང་གོ་ལག་རྣམས་ཚུར་རུག་རུག་བྱས་བྱས་རྟ་དྲེལ་བཀལ་ནས་ཨ་ནི་ཨེ་ལྷ་རྒྱལ་རི་ཡོད་སར་ཁྱེར་ཕྱིན་པ་རེད་ད། དེའི་རྗེས་ལ་ཡང་སླར་ཡང་གནམ་ཐོག་ནས་གོ་མཚོན་ཉེས་རྡུང་མི་འདྲ་བ་ཁག་19་གཡུགས་པ་རེད་ད། དེ་ནས་ཨ་ནི་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་ཨ་ནི་འགོ་དམག་རྣམས་ཤང་དགའ་ལྡན་ཆོས་འཁོར་དགོན་ནས་གོ་ལག་ཁྱེར་ཏེ་ཕྱིར་ཕེབས་པའི་སྐབས་ལ་ཡང་། ཕྱི་ཟླ་8་པའི་ཚེས་5་ཉིན་ཨ་ནི་འུ་ཡུག་འཛོམས་ཐང་དུ་སྔོན་ལ་ཨ་ནི་སོ་ལྟ་བྱེད་མཁན་གྱི་རྟ་དམག་50་ཐམ་པ་འགྲོ་བཞིན་པའི་སྐབས་ལ་ཡང་། སྟག་གྲུ་ཁ་བརྒྱུད་ནས་ཨ་ནི་རྒྱ་མིའི་དམག་མི་མོ་ཊ་ཁག་གཉིས་ཡོང་གི་ཡོད་པ་དང་སྐབས་འཁེལ་ཏེ་འཕྲལ་དུ་ཁོ་ཚོ་ལ་རྒོལ་རྡུང་དམག་འཐབ་གནང་བ་དང་། དེའི་རྗེས་སུ་སླར་ཡང་རྒྱ་དམག་གི་མོ་ཊ་མང་པོ་ཞིག་ཡོང་བའི་ཁོངས་ནས་ཨ་ནི་16་ཐམ་པ་རྦད་དེ་ཁོ་རང་གཏོར་སྐྱོན་བཏང་བ་དང་། རྒྱ་དཔོན་ཁ་ཤས་ཀྱིས་གཙོས་པའི་ཨ་ནི་རྒྱ་དམག་30་ལྷག་རྦད་དེ་བསད། མཚོན་ཆ་གང་འཚམ་ཅིག་ཚུར་ལེན་ཐུབ་པ་དེ་འདྲའི་རྒྱལ་ཁ་ཆེན་པོ་ཐོབ་པ་རེད་ད། དེ་བཞིན་ཡང་སྙེ་མོ་དང་ཡངས་པ་ཅན་གྱི་ནང་ལ་ཡང་རྒྱ་མི་དང་ཛ་དྲག་དམག་འཐབ་ཁ་ཤས་ཐེངས་མ་ཁ་ཤས་གནང་བྱས་ཨ་ནི་རྒྱ་དམག་ལ་རྒོལ་རྡུང་དྲག་པོ་བཏང་སྟེ་ཨ་ནི་མི་ཤི་རྨས་ཚབས་ཆེན་བཟོས་པ་རེད་ད། སྐབས་དེར་ཨ་ནི་བློ་ཕམ་པ་ཞིག་ལ་རྒྱ་དཔོན་བློ་གྲོས་རྒྱལ་མཚན་སོགས་ཨ་ནི་དང་བླངས་དམག་སྒར་ཁག་ཅིག་གི་དེ་སྲོག་ཤོར་དགོས་པ་དེ་འདྲ་བྱུང་བ་དང་། དེ་ནས་ཁོང་ཚོ་ཡངས་པ་ཅན་ནས་མཚན་གང་བསྐྱོད་བསྐྱོད་བསྐྱོད་སང་ཉིན་ཨ་ནི་བྱང་གནམ་མཚོ་ཁ་ཟེར་དེར་འབྱོར་བ་དང་། ཨ་ནི་ས་ཆ་དེ་ལ་ཡང་ཉི་མ་ཁ་ཤས་ཁོ་ན་ཚོ་ངལ་གསོ་དང་སྦྲགས་ནས་ཨ་ནི་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་གིས་དབུས་པའི་དམག་སྤྱི་རྣམས་འདུ་འཛོམས་གནང་སྟེ་ཨ་ནི་མ་འོངས་ཨ་ནི་མདོ་སྟོད་སྤྱོད་གསུམ་གྱི་འཆར་འགོད་རྦད་དེ་ཁོ་རང་སྤུས་དག་ཅིག་གནང་བ་དང་། དེ་ནས་ཁོང་ཚོས་ཨ་ནི་འདམ་ཅོག་ཙེ་ལ་བརྒྱུད་ནས་ཨ་ནི་འདམ་གཞུང་ལ་ཡར་ཕེབས་པ་དང་། བྱས་ཙང་འདམ་གཞུང་དུ་ཡོད་པའི་ཨ་ནི་རྒྱ་མིའི་གནམ་ཐང་གི་ཉེ་འགྲམ་སུ་འབྱོར་བ་དང་སྦྲགས་ལམ་སེང་དེར་ཡོད་པའི་ཨ་ནི་རྒྱ་དམག་དེ་ཚོ་ལ་ཡང་རྒོལ་རྡུང་བཏང་། ད་ག་ནང་བཞིན་རྒྱ་དམག་གི་བང་མཛོད་ཆེན་པོ་ཅིག་ཡོད་པ་དེ་རྦད་དེ་མེར་སྲེག་བཏང་བ་དང་། འདམ་གཞུང་གི་ཨ་ནི་མོ་ཊའི་གཞུང་ལམ་ཐོག་ལ་རྒྱ་མིའི་མོ་ཊ་སྔ་རྗེས་སུ་མང་པོ་གཏོར་སྐྱོན་བཏང་གནང་བ་དང་། དེ་ནས་ཡང་འབྲི་གུང་ལུང་ཤར་དུ་ཡང་རྒྱ་དམག་ལ་ཡང་ཛ་དྲག་ཆེན་པོའི་ངང་ནས་རྒོལ་རྡུང་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གནང་བ་དང་། དེ་ནས་བསྟན་སྲུང་དང་བླངས་དམག་རྣམས་འོལ་ཁ་ཕྱོགས་སུ་བསྐྱོད་པའི་སྐབས་ལ་ཡང་། ཀླུ་ཤོད་དམར་གཞུང་ལ་ཁ་ཟེར་དེ་ལ་སླེབས་པའི་སྐབས། རྒྱ་དམག་ཁྱོན་ཆེན་པོ་ཞེ་པོ་ཅིག་གིས་གཡས་གཡོན་ཚང་མ་ནས་བསྐོར་བའི་གནས་ཚུལ་ཤེས་པ་དང་ལམ་སེང་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་གིས་དམག་སྤྱི་གཞན་རྣམས་བསྐོངས་ཏེ། ད་ང་ཚོས་དམག་ག་འདྲ་ག་འདྲ་རྒྱག་གི་ཡིན་པ་ཟེར་བྱས་ནས་བཀོད་ཇུས་བཏང་བའི་སྐབས་ལ་ཡང་། གློ་བུར་རྒྱ་མི་དམར་པོས་ཨ་ནི་མེ་སྒྱོགས་ཤུགས་ཆེ་ཞེ་པོ་ཅིག་བརྒྱབ་པ་ལ་བརྟེན་ནས་ཨ་ནི་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་བསྟན་སྲུང་དང་བླངས་དམག་སྒར་མི་གྲངས་20་ཙམ་ལ་རྨས་སྐྱོན་ཚབས་ཆེན་པོ་ཞེ་པོ་ཅིག་ཕོག་པ་དང་། ཨ་ནི་མི་གཉིས་བསྟན་སྲུང་དང་བླངས་དམག་སྒར་གྱི་མི་གཉིས་རྦད་དེ་སྲོག་ཡང་ད་ག་རང་ཤོར་ད། སྐབས་དེར་བསྟན་སྲུང་དང་བླངས་དམག་སྒར་རྣམས་ནི་ཕྱིར་འཐེན་བྱེད་པའི་སྐབས་ལ་ཡང་རྒྱ་དམག་གིས་སླར་ཡང་ཨ་ནི་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་གང་དུ་ཡོད་པ་དེ་ལ་ཡང་མེ་སྒྱོགས་དང་མེ་མདའ་སྦག་སྦག་སོགས་དྲག་ཆར་བབས་པ་ལྟར་རྗེས་འདེད་བརྒྱབ་ནས་འདི་འདྲ་རྒྱག་པའི་སྐབས་ལ་ཡང་ད་རྒྱ་དམག་གིས་ང་ཚོའི་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་ངོ་ཐག་ཆོད་ཀྱི་འདུག་ཅེས་ནས་ཁོང་གི་ཞོན་རྟ་དེ་ལམ་སང་བརྗེ་པོ་བརྒྱབ་ནས་ཞོན་རྟ་གཞན་དག་ཅིག་ཕུལ་བ་དང་། དེ་འདྲ་ཕུལ་ཙང་ཨ་ནི་རྒྱ་མིས་ཧ་མ་གོ་བྱས་ཨ་ནི་ག་ལེ་ག་ལེ་ལ་ཛ་དྲག་དེ་ཡང་ཆུང་རུ་ཕྱིན། དེ་རྗེས་ལ་མཚན་གང་ཁོང་རྣམ་པ་ཨ་ནི་ཀོང་ཙེ་ཕྱོགས་སུ་ཕེབས་པ་དང་། ཀོང་ཙེ་ལ་ཡར་འབྱོར་བ་དང་ཨ་ནི་ཉིན་གཅིག་རྦད་དེ་ངལ་གསོ་བསྐྱོན་བྱས་བཞུགས་པ་དང་། སྐབས་དེར་རི་མགོ་ནས་ཨ་ནི་སོ་ལྟ་གནང་མཁན་གྱི་དང་བླངས་དམག་ཚོས་ཨ་ནི་རྒྱ་མིའི་དམག་མི་ཡོང་གི་ཡོད་པ་ཨ་ནི་སྔོན་བརྡ་བཏང་བ་དང་སྦྲགས་ལམ་སང་དེ་མ་ཐག་རྒྱ་མིས་ཨ་ནི་མེ་མདའ་རྒྱག་ཡ་འགོ་ཚུགས་པ་དང་། སྐབས་དེར་རྒྱ་དམག་དེ་དག་ལ་ཡང་མེ་མདའ་བརྒྱབ་མེ་སྒྱོགས་བརྒྱབ་བྱས་ཏེ་ཨ་ནི་གདོང་ལེན་ག་ཚོད་བྱས་ཀྱང་ཨ་ནི་འགོག་ཐབས་མ་བྱུང་བ་ལ་བརྟེན་ནས་ཨ་ནི་དང་བླངས་དམག་སྒར་རྣམས་ཕྱིར་ཐོན་དགོས་བྱུང་བ་དང་། དེའི་རྗེས་ལ་ཛ་དྲག་གི་དམག་འཐབ་ཐེངས་འགའ་ཤས་གནང་ཡོད་ད། སྙེ་མོ་ཕུ་མདའ་དང་ཀོང་ཙེ་སྤྱི་མདའ་སྦུག་དམར་གཞུང་སོགས་ཀྱི་ནང་ལ་ཡང་དམག་འཐབ་མང་པོ་གནང་བྱས་ཨ་ནི་རྒྱ་དམག་ཁྱོན་ཆེ་བསད་པ་དང་། བསྟན་སྲུང་དང་བླངས་དམག་གི་དམག་མི་ཡང་100་ཙམ་ཅིག་ཨ་ནི་དམག་དེའི་ནང་ལ་གྲོངས་པ་རེད་ད། གོང་གསལ་དམག་འཐབ་ཀྱི་དུས་ཡུན་དེའི་ནང་ལ་ཡང་ཨ་ནི་དམག་མི་ཁ་འཐོར་ཕྱིན་པའི་དམག་མི་ཁ་ཤས་ཅིག་གིས་མི་སེར་གྱི་ལག་ནས་ཨ་ནི་འཕྲོག་བཅོམ་བྱས་པའི་གནས་ཚུལ་དེ་འདྲ་ཨ་ནི་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་བྱང་སྐྱོད་དཔུང་དམག་རྣམས་ཕྱི་ཟླ་10་པའི་ནང་ལ་རྒྱ་ཤོད་བོད་མཁར་དུ་འབྱོར་བའི་རྗེས་ལ་ཧ་གོ་གནང་བ་དང་། བྱས་ཙང་ དམག་ཁྲིམས་ལ་ཡང་རྒྱབ་འགལ་བྱེད་མཁན་གྱི་ཨ་ནི་དམག་མི་དེ་ཚོ་ཚུར་བཟུང་བྱས་ཨ་ནི་ཁོ་ཚོ་ལ་ཉེས་པ་བཅད་པ་དང་། མ་ཟད་སྐབས་དེར་བྱེད་གཏེ་གཙོ་བོ་གཉིས་ཨ་ནི་ཚུར་ཟིན་བྱས་སྲོག་ཐོག་བཏང་བ་དེ་ཚོ་མི་མང་གི་གོ་བ་དང་མི་མང་གི་དགའ་བསུ་ཆེན་པོ་ཐོབ་བྱས་ཨ་ནི་ཐུགས་རྗེ་ཆེ་བྱས་ནས་ཞུས་པ་རེད་ད། སྐབས་དེར་ཨ་ནི་རྒྱ་བློ་བཟང་བཀྲ་ཤིས་ལྷ་ས་ལ་ཡོད་རེད་ད། ཨ་ནི་ཁོང་ལ་ཡ་ཨ་ནི་དང་བླངས་དམག་གི་ཨ་ནི་རོགས་རམ་དགོས་ཡོད་ཟེར་ནས་ཨ་ནི་ཁོང་ཚུར་ལ་ཡ་ལྷོ་ཁ་ལ་སྐད་བཏང་བ་རེད་ད། དེ་ནས་ཨ་ནི་སྤྱི་ལོ་1958་ཟླ་བ་12པའི་ནང་ལ་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་ཨ་ནི་བསྟན་སྲུང་དང་བླངས་དམག་རྣམས་ལྕགས་ར་དཔལ་འབར་ལ་ཡ་ཕར་འབྱོར་བ་རེད་ད། དེ་ནས་ཤོ་སྟར་ལྷོ་གསུམ་དང་ཨ་ནི་ཁྱུང་པོ་དཀར་ནག་ཚ་བ་དཔའ་ཤོད་དགོན་སོགས་ལ་འབྲེལ་བ་གནང་བྱས་ཨ་ནི་དམག་མི་གྲངས་2600ཙམ་ཡང་གསར་དུ་བསྡུ་སྐོང་གནང་ཐུབ་པ་བྱུང་བ་རེད་ད། ཨ་ནི་དམག་མི་དེ་ཚོ་དམག་སྤྱི་ཁག་བཞི་ལ་ཡང་རྩིས་སྤྲོད་གནང་སྟེ། ལྷོ་ཁ་རྩེ་ཐང་དང་ཀོང་པོ་ཉིང་ཁྲི། སྤོ་བོ་སྤྲ་རྨོག་ཁྱུང་པོ་དཀར་ནག་ནང་ཡོད་པའི་རྒྱ་དམག་ལ་ཉིན་རྒྱ་དུས་གཅིག་ཏུ་ཨ་ནི་ཕར་རྒོལ་བྱ་རྒྱུའི་དམག་ཇུས་བཀོད་སྒྲིག་གནང་སྟེ་ཨ་ནི་ཁུལ་སོ་སོར་བང་མི་བཏང་གནང་བ་རེད་ད། བང་མི་ལབ་ན་བང་ཡི་གེ་རྐྱང་མཁན་གྱི་མི། གསང་བའི་ཡི་གེ་རྐྱང་མཁན་གྱི་མི་ཟེར་བ་རེད་ད། དེའི་སྐབས་ཚ་བ་དཔའ་ཤོད་ཀྱི་ཨ་ནི་བཀྲ་ཤིས་རྩེ་དགོན་པའི་ནང་ལ་ཡང་བོད་གཞུང་གི་གོ་མཛོད་ཅིག་ཡོད་པ་ཤེས་རྟོགས་བྱུང་བ་རེད་ད། བྱས་ཙང་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་ཨ་ནི་བསྟན་སྲུང་དང་བླངས་དམག་སྒར་བརྒྱ་སྐོར་ཞིག་ཨ་ནི་ས་ཁུལ་དེ་ལ་ཕེབས་བྱས་བཀྲ་ཤིས་རྩེ་དགོན་པར་འབྱོར་གནང་བ་དང་། དགོན་པ་དེའི་ནང་ཨ་ནི་མེ་མདའ་དང་མདེའུ་གང་ཡོད་པ་རྣམས་ཚང་མ་རྩིས་བཞེས་གནང་བ་མ་ཟད། མི་རྟ་གཉིས་ལ་བཟའ་བཅའི་རིགས་སོགས་ཀྱི་ཨ་ནི་མཐུན་འགྱུར་རོགས་རམ་དང་རྒྱབ་སྐྱོར་གང་ལེགས་ཐོབ་བྱས་ཡག་པོ་ཞེ་པོ་བྱུང་བ་རེད་ད། བྱས་ཙང་སྐབས་དེར་ཨ་ནི་ཤོ་སྟར་ལྷོ་གསུམ་དང་ཁྱུང་པོ་དཀར་ནག་རོང་པོ་རབ་བརྟན་དགོན་པ་སོགས་ཀྱི་ཨ་ནི་གནད་ཡོད་བླ་དཔོན་མི་གྲངས་70ལྷག་ཙམ་ཞིག་ཨ་ནི་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་དང་ལྷན་འཛོམས་གནང་སྟེ། མ་འོངས་པར་ཡང་ས་གནས་སོ་སོའི་ནང་ནས་ཨ་ནི་རང་སྡེ་རང་སྲུང་གི་རྒྱ་དམག་ཨ་ནི་འགོག་སྲུང་བྱ་རྒྱུ་དང་། ས་གནས་དེ་དག་ནས་ཨ་ནི་1860སྡོད་རྒྱུ་བྱས་ནས་མོས་མཐུན་གཏན་འབེབས་གནང་བ་རེད་ད། 1860ཟེར་ན་ལོ་18ལོན་པ་ནས་ཡར་བྱས་ལོ་60བར་གྱི་ཨ་ནི་སྐྱེ་བ་ཕོ་ཚང་མ་བསྡུས་བྱས་ཨ་ནི་རྒྱ་དམག་ལ་ཡ་འཐབ་རྒོལ་བྱེད་ཀྱི་ཡིན་ཟེར་ནས་གནས་ཚུལ་དེ་རེད་ད། བྱས་ཙང་སྐབས་དེར་ཨ་ནི་ས་གནས་སོ་སོ་ལ་ཡ་འགོ་འཛིན་རེ་བསྐོ་བཞག་གནང་བ་དང་། ཨ་ནི་མེ་མདའ་དང་མདེའུ། བསྟན་སྲུང་དང་བླངས་དམག་གི་དམག་དར་རེ་རྩིས་སྤྲོད་གནང་བྱས་གྲ་སྒྲིག་ཨང་གསར་གནང་བ་རེད་ད། སྐབས་དེར་ཨ་ནི་དམག་སྤྱི་ཁང་ནས་ལྷ་ས་དང་གཞིས་ཀ་རྩེ། ལྷོ་ཁ་དང་ལྷ་སའི་བར་ལ་ཨ་ནི་གཞུང་ལམ་སྟེང་འགྲོ་མཁན་གྱི་རྒྱ་མིའི་འགྲུལ་བཞུད་ཚང་མ་བཀག་སྡོམ་དང་འཇབ་རྒོལ་བྱེད་རྒྱུའི་ཨ་ནི་ཐབས་ཇུས་བཟུང་བ་རེད་ད། དེ་ནས་ཕྱི་ལོ་1958་ཟླ་བ་9པའི་ཚེས་17ཉིན། དམག་སྤྱི་ར་ཕྲུག་ངག་དབང་འགོ་ལས་རྣམས་ཀྱིས་ཨ་ནི་གཞིས་ཀ་རྩེ་ལ་འགྲོ་མཁན་གྱི་རྒྱ་མིའི་མོ་ཊ་ཞིག་བཏོག་སྟེ་དེའི་ནང་གི་རྒྱ་མི་མི་གྲངས་17ཡོད་པ་ཚང་མ་ཚར་བཅད་པ་རེད་ད། ད་ག་ནང་བཞིན་ཨ་ནི་ཟླ་བ་10པའི་ཚེས་22ཉིན་གྱི་མཚན་མོ་ལ་ཡང་རྩེ་ཐང་དང་སྣེ་གདོང་གི་རྒྱ་མིའི་རྟེན་གཞིར་མཐའ་བསྐོར་ནས་ཕར་རྒོལ་ཉིན་མཚན་བདུན་བྱས་པར་བརྟེན་ནས་རྒྱ་དམག་རྣམས་ལ་ཡང་གྱོང་གུན་ཚབས་ཆེ་བཏང་ཐུབ་པ་བྱུང་བ་རེད་ད། སྤྱི་ལོ་1958་ཟླ་བ་12པའི་ཚེས་17ཉིན་ཡང་ལྷ་སར་ཡོད་པའི་རྒྱ་མིའི་དམག་སྤྱི་ཁང་ནས་ཨ་ནི་ཁོ་རང་ཚོའི་རླངས་འཁོར་གྲངས་27། ལྷོ་ཁར་ཡོད་པའི་རྒྱ་མིའི་དམག་སྒར་ལ་ཡང་རྫས་མདེལ་སྐྱེལ་འདྲེན་བྱེད་པར་བཏང་བ་དང་། དེ་དག་ལ་ཨ་ནི་སྲུང་སྐྱོབ་བྱེད་མཁན་རྒྱ་མིའི་དམག་མི་བརྒྱ་ཤོག་གཉིས་བཏང་ཡོད་པའི་སྐོར་དེ་ཨ་ནི་བསྟན་སྲུང་དང་བླངས་དམག་གིས་ཤེས་རྟོགས་བྱུང་བ་དང་སྦྲགས། ལམ་སེང་ཨ་ནི་གོང་དཀར་དང་རྩེ་ཐང་བར་གྱི་ཨ་ནི་ས་ཆ་གནད་ཡོད་ཚང་མར་བཙན་ས་བཟུང་སྟེ་ཁོ་ཚོ་སྒུག་ནས་བསྡད་ཡོད་རེད་ད། སྐབས་དེར་བསྟན་སྲུང་དང་བླངས་དམག་གིས་ཁོ་ཚོ་ཨ་ནི་སྒུག་རའི་ནང་ལ་མ་སླེབས་བར་ལ་ཨ་ནི་མེ་མདའ་མ་རྒྱག་པ་བྱས་གྲ་སྒྲིག་བྱས་ནས་གྲ་སྒྲིག་ཨང་གསར་བྱས་ནས་མེ་མདའ་རྒྱག་ཆོག་ཆོག་བསྡད་ཡོད་རེད་ད། ཨ་ནི་རྒྱ་མིའི་དམག་མི་མོ་ཊ་དང་དམག་མི་དེ་ཚོ་སྒུག་རའི་ནང་ལ་ཏག་ཏག་སླེབས་པ་དང་ཨ་ནི་རྒྱ་དམག་དེ་ཚོ་ལ་ཡ་འཇབ་རྒོལ་དྲག་པོ། དེ་ཉིན་ཨ་ནི་ས་མ་རུབ་བར་མེ་མདའ་བརྒྱབ་ནས་འཇབ་རྒོལ་བྱས་ནས་ཁོ་ཚོ་པད་གཏོར་སྐྱོན་ཚབས་ཆེ་བཏང་དང་། སྐབས་དེ་ལ་ཡ་རླངས་འཁོར་མང་ཆེ་བ་གཏོར་སྐྱོན་བཏང་མེ་བསྲེགས་བཏང་། མ་ཟད་རྒྱ་མིའི་དམག་དཔོན་ཅིག་དང་ཨ་ནི་རྒྱ་དམག་ཁྱོན་ཆེ་བསད་རྨས་འདྲ་བཟོས་པ་རེད་ད། དེ་ནས་སླར་ཡང་ལྷ་ས་དང་ལྷོ་ཁ་ཕྱོགས་ནས་རྒྱ་དམག་དཔུང་སྣོན་ཡོང་རྒྱུ་ངེས་པ་རེད། ཁོ་ཚོས་བསམ་སྟེ་ཨ་ནི་དེ་དག་ལ་འཇབ་རྒོལ་བྱ་རྒྱུ་ཡང་དམག་གྲ་བསྒྲིགས་ནས་བཞུགས་པ་རེད་ད། བྱས་ཙང་ཕྱི་ཚེས་19ཉིན་ལྷོ་ཁ་རྩེ་ཐང་ཕྱོགས་ནས་རྒྱ་མིའི་རླངས་འཁོར་བཞིའི་ནང་ལ་ཡང་རྒྱ་དམག་གྲངས་300ལྷག་ཙམ་ཞིག་གོང་དཀར་གྱི་སྐྱེལ་འདྲེན་རུ་ཁག་དེའི་དཔུང་རོགས་ལ་ཡོང་བ་དེ་ཚོ་ཨ་ནི་གཟིགས་བྱས་ ལམ་སང་གྲ་ནང་ས་ཁུལ་གྱི་བསྟན་སྲུང་དང་བླངས་དམག་སྒར་གྱི་ཨ་ནི་སྒུག་རའི་ནང་ལ་སླེབས་པ་དང་། ཁྱོན་ཡོངས་ནས་མེ་མདའ་དང་བམ་ཤུགས་ཆེ་བརྒྱབ་སྟེ་འཇབ་རྒོལ་དྲག་པོ་ཞེ་པོ་གནང་རེད་ད། བྱས་ཙང་སྐབས་དེར་རྒྱ་མིའི་དམག་གི་དཔུང་སྒྲིག་གིས་བསྟན་སྲུང་དང་བླངས་དམག་ལ་ཡ་ཛ་དྲག་ཆེ་བའི་ངང་ནས་ཚུར་རྒོལ་ཐེངས་གསུམ་བྱས་ན་ཡང་ཚང་མ་རྡུང་རྡེག་ཚབས་ཆེ་བཏང་སྟེ་ཏག་ཏག་བཟོས་གནང་རེད་ད། བོད་ས་ཁྱི་ཟླ་བ་12པའི་ཚེས་16ཉིན། སྤྱི་ཁྱབ་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་དང་ཨ་ནི་བྱང་སྐྱོད་དཔོན་དམག་རྣམས་ཤོ་སྟར་ལྷོ་གསུམ་ཁུལ་ནས་ཨ་ནི་ཀོང་པོ་རྒྱ་མདའ་བརྒྱུད་ཕེབས་ཀྱི་ཡོད་པའི་གནས་ཚུལ་འབྱོར་བ་ལ་བརྟེན་ནས། ལྷ་རྒྱལ་ཡོད་པའི་བསྟན་སྲུང་དང་བླངས་དམག་སྒར་ཨ་མ་ནས་ཨ་ནི་དམག་སྤྱི་སྤེན་པ་དབང་འདུས་ལགས་དང་། སྨར་ཁམས་རབ་རྒྱས་ལགས་རྣམ་གཉིས་ཀྱིས་གཙོས་བསྟན་སྲུང་དང་བླངས་དམག་སྒར་100སྐོར་ཞིག་ཨ་ནི་གདོང་བསུ་དཔུང་རོགས་ལ་ཆེད་གཏོང་གནང་བ་དང་། སྤྱི་ལོ་1959ལོའི་ཨ་ནི་བོད་ཟླ་དང་པོའི་ཟླ་མཇུག་ལ་ཡང་ལྕགས་ར་དཔལ་འབར་ཁུལ་དུ་ཡོད་པའི་བསྟན་སྲུང་དང་བླངས་དམག་ནས་ཁྱུང་པོ་སྟེང་ཆེན་གྱི་དམག་སྤྱི་གསུམ་ལ་ཡང་དང་དམག་གྲངས་100ཐམ་པ་དང་། རོང་པོ་རབ་བརྟན་དགོན་དུ་དང་བླངས་དམག་20ཐམ་པ། དེ་བཞིན་སྤོ་བོ་བཀྲ་མོའི་ཁུལ་དུ་དང་བླངས་དམག་200དང་། ཡུལ་དམག་གྲངས་400བཅས་ཁག་བགོས་ནས་ཨ་ནི་གོང་གསལ་དམག་ཇུས་ཀྱི་བཀོད་ཇུས་གནང་བ་ནང་བཞིན། དུས་ཐོག་ཏུ་ཨ་ནི་ས་གནས་སོ་སོ་ལ་ཡང་ཕར་རྒོལ་ཤུགས་ཆེ་དུས་གཅིག་ལ་གནང་བར་ད། སྐབས་དེར་ཨ་ནི་ལྷ་ས་དང་ཆབ་མདོ་ཁག་གཉིས་ལ་ཡང་རྒྱ་མིའི་དཔུང་དམག་ཁྱོན་ཆེན་པོ་ཞེ་པོ་ཡོང་བ་ལ་བརྟེན་ནས་ཨ་ནི་བསྟན་སྲུང་དང་དམག་ཁག་ཅིག་གི་ཨ་ནི་ཚེ་སྲོག་ཡང་ཤོར་དགོས་པ་ཆགས་ད། སྐབས་དེར་རྒྱལ་ས་ལྷ་ས་ནས་མགྲོན་གཉེར་ཆེན་མོ་ཕ་ལྷ་མཆོག་གིས་བཏང་གནང་བའི་ཨ་ནི་བང་མི་བརྒྱུད། བང་མི་ལབ་ན་ཡི་གེ་སྐྱེལ་མཁན་དེ་བརྒྱུད་ནས་ཨ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ལྷོ་ཁའི་ཕྱོགས་སུ་ཡང་ཆིབས་བསྒྱུར་གནང་གི་ཡོད་པས། དེ་ག་ལྷོ་ཁའི་ས་ཁུལ་དུ་གྲ་སྒྲིག་ཨང་གསར་བྱེད་དགོས་ཅེས་ནི་བཀའ་ཕེབས་པ་ནང་བཞིན། མཚོ་སྣར་ཡོད་པའི་བསྟན་སྲུང་དང་བླངས་དམག་གི་དམག་སྤྱི་ཁང་ནས་ཨ་ནི་མི་དྲག་རྟ་དྲག་ཕེབས་ལམ་གཙང་སེལ་ཆེད་ར་མ་སྒང་དང་ལྕགས་ཟམ་ཆུ་བོ་རི། དུ་བ་རྫོང་སོགས་ཀྱི་ཨ་ནི་ས་གནས་ཁག་ལ་ཡང་འཕྲལ་དུ་ས་སྲུང་ལ་བཏང་གནང་བ་རེད་ད། སྤྱི་ལོ་1959ཟླ་བ་3པའི་ཚེས་17ཉིན་གྱི་དགོང་མོ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནོར་བུ་གླིང་ག་ནས་ཨ་ནི་གཙང་ཆུའི་ཕ་རོལ་ལ་ཡང་ཆིབས་བསྒྱུར་གནང་རྒྱུའི་སྐོར་གྱི་འབྲེལ་ཡོད་གོང་རིམ་ནས་བཀའ་མངགས་གནང་བ་ལྟར། ཀུན་དགའ་བསམ་གཏན་དང་བསྟན་པ་དར་རྒྱས་གཉིས་ཀྱིས་གཙོས་ཨ་ནི་འགོ་དམག་30ཙམ་གྱིས་ཨ་ནི་ཕེབས་བསུ་ཞུས་ཏེ་རྣམ་རྒྱལ་སྒང་བར་བཅར་བ་རེད་ད། དེ་ནས་ས་གནས་སོ་སོར་ཡང་སྔོན་ཚུད་ནས་བཀོད་མངགས་གནང་བ་ནང་བཞིན། དང་བླངས་དམག་གི་ཕེབས་ལམ་སྲུང་སྐྱོབ་གཟབ་ནན་ཞུས་པ་རེད་ད། དེ་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་དང་བཅས་པ་ལྷུན་རྩེ་རྫོང་དུ་ཞབས་སོར་བདེ་བར་འཁོད་པ་དང་སྦྲགས་ཨ་ནི་ས་གནས་དེ་ལ་ཡང་གནས་སྐབས་ཀྱི་ཨ་ནི་བོད་གཞུང་གསར་འཛུགས་ཀྱི་རྟེན་འབྲེལ་མཛད་སྒོ་ཡང་ཚུགས་གནང་བ་རེད་ད། སྐབས་དེར་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་ལ་ཡང་ཛ་སག་གི་གོ་གནས་བསྩལ་སོན་བྱུང་བ་རེད་ད། དེ་ནས་ཡང་མུ་མཐུད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུའི་ཉེན་སྲུང་སླད་ཨ་ནི་རྒྱ་གར་ལ་ཡང་བཙན་བྱོལ་ལ་ཆིབས་བསྒྱུར་མ་གནང་ཀ་མེད་བྱུང་བའི་སྐབས་ལ་ཡང་ཡར་ཀླུང་ཆོས་སྡེ་དགོན་ནས་གོང་ས་མཆོག་གི་སྐུ་སྲུང་ཆེད་དུ་ཨ་ནི་དམག་སྤྱི་ཁང་ནས་སླར་ཡང་ཕྱག་མཛོད་བཀྲ་ཤིས་དང་སྨར་ཁམས་དམག་སྤྱི་བསྟན་འཕེལ་གཉིས་ཀྱི་ལྷན་དུ་ཨ་ནི་རྟ་དམག་གྲངས་130ཐམ་པ་བཏང་གནང་ནས་ཨ་ནི་མོན་རྟ་དབང་ཆུ་དྭངས་མོའི་བར་དུ་ཕེབས་སྐྱེལ་ཞུ་བར་བཅར་ཐུབ་པ་བྱུང་བ་རེད་ད། དེ་ལྟར་གོང་ས་མཆོག་ཆིབས་བསྒྱུར་བསྐྱངས་ཏེ་ཉིན་གཅིག་ལྷོད་པའི་མཚམས་སུ་ཡང་རྒྱ་དམག་བསམ་ཡས་ཀླུ་ཁང་གྲུ་ཁ་དང་ཉ་མཚོ་གྲུ་ཁ་སོགས་ནས་ཨ་ནི་རྗེས་འདེད་དུ་ཡོང་བ་བཀག་འགོག་དང་རྒོལ་འཛིང་བྱེད་སྐབས་རྒྱ་དམག་ཁག་ཅིག་ཀོ་གྲུའི་ནང་ལ་གཙང་པོ་བརྒལ་ནས་ཡོང་བཞིན་པར་མེ་འཕེན་དམར་འཛིང་བྱས་པ་ལ་བརྟེན་ནས་རྒྱ་དམག་མང་པོ་ཞེ་པོ་ཅིག་བསད་རྨས་བཟོ་ཐུབ་པ་བྱུང་བ་རེད་ད། དེ་བཞིན་གྲི་གུ་མཚོ་ཁ་དང་ཨ་ནི་འཕན་པོ། བྱང་རྩེ་ཡབ་སྲས། རྨེ་རུ་རྡོ་ཐོག་འོ་དེ་ཚོའི་ནང་ལ་ཡང་རྒྱ་དམག་དང་གདོང་ཐུག་གི་འཐབ་འཛིང་ཤུགས་ཆེན་པོ་བྱས་པ་དང་། དེ་མིན་ཨ་ནི་དུ་བ་རྫོང་དུ་དར་དགོན་རྒྱ་དཔོན་དཔའ་ཆེན་དང་ཨ་ནི་ཤང་དགའ་ལྡན་ཆོས་འཁོར་དགོན་གྱི་གྲྭ་དམག་གཞན་ཡང་ཨ་མདོ་དམག་ཤོག་ཁག་ཅིག་ནས་ཨ་ནི་གཞུང་དམག་བཀའ་ཐང་སྐུ་སྲུང་རུ་དཔོན་བསོད་ནམས་བཀྲ་ཤིས་ཀྱིས་གཙོས་པའི་འགོ་དམག་100ལྷག་བཅས་ཁྱོན་བསྡོམས་དམག་གྲངས་200ཙམ་གྱིས་ཨ་ནི་རྒྱ་དམག་དགྲ་བོ་དེ་ལ་ཡང་བཀག་སྟེ་ཉིན་མཚན་16ཙམ་གྱི་རིང་ལ་དཔའ་ངར་ཞུམ་པ་མེད་པའི་ཐོག་ནས་རྒྱ་དམག་སྟོང་ཕྲག་མང་པོས་ཨ་ནི་ཚུར་རྒོལ་བྱེད་བཞིན་པ་དེ་ཚོ་ཨ་ནི་ཕྱིར་འཐེན་བྱེད་དགོས་པ་ཡང་བཟོས་པ་རེད་ད། མཚམས་དེར་ཨ་ནི་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་དང་བླངས་དམག་སྒར་རྣམས་ཨ་ནི་ལྷོ་ཁ་ལ་ཕྱིར་ལོག་ཕེབས་པའི་སྐབས། བེ་མདའ་ཁྲོ་ལའི་ལ་མགོ་ལ་ཡ་ལྷོ་ཁ་ནས་བང་མི་གཉིས་འབྱོར་བ་དང་ཐུག་གནང་བར་གདའ། ཁོང་གཉིས་ཀྱིས་ཨ་ནི་སྙན་སེང་ཞུས་པའི་ནང་ལ་ཡ། ད་ལྷ་སར་ཛ་དྲག་གི་གནས་ཚུལ་བྱུང་བ་ལ་བརྟེན་ནས་ཨ་ནི་ལྷ་ས་ཤོར་ཟིན་ཚར་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་སོགས་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་ལ་བདེ་བར་ཕེབས་གྲུབ་ལུགས་ཀྱི་ཨ་ནི་གནས་ཚུལ་རྣམས་ད་ག་གོ་ཐོས་བྱུང་བ་དང་། ཨ་ནི་དམག་སྤྱི་མཆོག་ཨ་ནི་དགའ་སྐྱོ་གཉིས་ལྡན་གྱི་ནང་ལ་འདུག་བྱས་ནས་ཞུ་དགོས་བྱུང་བར་གདའ། སྐབས་དེར་ཨ་ནི་བང་མི་གཉིས་ཀྱིས་དམག་སྤྱི་མཆོག་ལ་༸གོང་ས་མཆོག་གིས་བསྩལ་བའི་ཨ་ནི་ཛ་སག་གི་གོ་མིང་གི་བཀའ་ཡིག་དེའང་ད་ག་རང་ལ་ཕུལ་བ་རེད་ད། དེའི་རྗེས་ལ་ཡང་ཀོང་པོ་རྒྱལ་མདའ་བརྒྱུད་ནས་ལྷོ་ཁར་ཡོད་པའི་བསྟན་སྲུང་དང་བླངས་དམག་སྒར་ལ་ཡང་དམག་ལ་མཁོ་བའི་ཨ་ནི་བཟའ་ཆས་རྣམས་ཁལ་རྒྱབ་500་ཙམ་ཨ་ནི་དེད་ནས་ཕེབས་པའི་སྐབས་ལ་ཡང་རྒྱ་མིའི་རླངས་འཁོར་བརྒྱ་ཕྲག་ཁོ་རང་ཐུག་ཕྱིན་གདོང་ཐུག་བརྒྱབ་སྟེ། ཨ་ནི་བཟའ་ཆས་ག་རེ་ཡོད་པ་ཚང་མ་རྒྱ་མི་ཚོའི་ལག་ཏུ་ཤོར་ན་ཡང་བསྟན་སྲུང་དང་དམག་རྣམས་ཀྱིས་ཨ་ནི་སྐྱོན་མེད་པའི་ཐོག་ནས་ལྷོ་ཁར་འབྱོར་དང་། བྱས་ཙང་སྐབས་དེར་ལྷ་ས་ནས་རྒྱ་དམག་ཁྱོན་ཆེན་པོ་ཞེ་པོ་ཅིག་ཨ་ནི་ལྷོ་ཁ་ལ་ཡོང་སྟེ། ཨ་ནི་རྩེད་ཐང་དང་ཡར་འབྲོག་ལྷོ་བྲག་མཚོ་སྣ། འོ་ད་ས་ཆ་དེ་ཚོ་ཚང་མ་ལ་ཡ་རྒྱ་དམག་དང་འཐབ་འཁྲུག་བྱས་པར་བརྟེན་ནས་བསྟན་སྲུང་དང་དམག་ལ་ཕམ་ཉེས་ཆེན་པོ་བྱུང་བ་དང་། དེ་ནས་ཨ་ནི་བསྟན་སྲུང་དང་བླངས་དམག་རྣམས་ཀ་ར་དགོན་པར་འབྱོར་བའི་མཚམས་སུ་ཡང་དམག་སྤྱི་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་དམག་སྤྱི་རྣམས་ཚང་མ་འདུ་འཛོམས་གནང་སྟེ། ད་བོད་ནང་ཕྱིར་ཕེབས་ཏེ་ཨ་ནི་རྒྱ་དམག་དང་སླར་ཡང་འཐབ་འཁྲུག་བྱ་རྒྱུའི་སྐོར་ལ་ཡང་གྲོས་བསྡུར་མང་པོ་གནང་བར་གདའ། མཐའ་མ་དེ་ལ་ཡང་རྒྱ་གར་དུ་སྐྱབས་བཅོལ་ལ་འགྲོ་རྒྱུར་ཨ་ནི་མང་མོས་ཐག་གཅོད་གནང་སྟེ། ཨ་ནི་འཕགས་བོད་མཐའ་མཚམས་སུ་རང་གཞུང་སྐུ་ཚབ་དང་ལྷན་དུ་གོ་ལག་ཚང་མ་ཨ་ནི་ཏེ་ཛ་པུར་དུ་ཡོད་པའི་རྒྱ་གར་རྫོང་དཔོན་ལས་ཁུངས་སུ་1959ཟླ་བ་4པའི་ཚེས་29ཉིན་རྩིས་སྤྲོད་གཙང་མ་གནང་བར་གདའ།